རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་གླེང་མོལ་གྱི་ལས་རིམ་འདིའི་ནང་། ཉེ་ལམ་བོད་ནས་བོད་ཀྱི་མཁས་པ་ཆེན་པོ་བསེ་ཚང་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཡོད་པ་དང་། ཁོང་གི་སྐུ་ཚེའི་མཛད་འཕྲིན་དང་ཕྱག་རྗེས་ཀྱི་སྐོར་ལ། ཁོང་གི་དངོས་སློབ་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལ་ཆེད་དུ་གདན་འདྲེན་ཞུས་ནས་དེའི་ཐད་དུ་གླེང་མོལ་བྱེད་རྒྱུ་ཡིན། ཐོག་མར་དགེ་བཤེས་ལགས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཏུ་ད་ཅིག་བསེ་ཚང་དགོངས་པ་རྫོགས་པ་དང་ཆབས་ཅིག་བོད་ཕྱི་ནང་གཉིས་ཀ་ནས་ད་ཁོང་ལ་ཅིག་མྱ་ངན་ཞུ་མཁན་དང་རྗེས་དྲན་ཞུ་མཁན་དང་དེ་འདྲའི་མང་པོ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ད་དགེ་བཤེས་ལགས་ཅིག་བསེ་ཚང་དེ་བོད་མི་རིགས་ལ་དེ་འདྲའི་གི་གལ་ཆེན་པོ་ཅིག་དང་མི་མང་པོ་ཅིག་གིས་དེ་འདྲའི་གི་ཅིག་མཐོང་ཆེན་པོ་གནང་དགོས་ཡག་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་དགེ་བཤེས་ལགས། ལགས་རེད། ད་ཁྱེད་ཀྱིས་དྲིས་པ་ནང་བཞིན། སྐྱབས་རྗེ་རྡོ་རྗེ་འཆང་། ཨ་ནི་དོན་གྱི་སླད་དུ་མཚན་ནས་སྨོས་ན། བསེ་ཚང་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེའི་ཞལ་སྔ་ནས་དགོངས་པ་རྫོགས་པ་ལ་བརྟེན་བྱས་ཨ་ནི། བོད་ཕྱི་ནང་གི་ད་སེར་སྐྱ་མང་ཚོགས་ཚང་མས་གདུང་གསོབ་ཀྱི་མཆོད་སྤྲིན་གནང་ཡ་དང་ད་རྗེས་དྲན་གྱི་རྣམ་པ་སྣ་སྒོ་མོ་ནས་མང་པོ་ཅིག་གནང་གི་ཡོད་རེད། ད་དེའི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་བསྡད་འདུག་ཟེར་ན། ང་ཚོ་བོད་ནང་ལ་དུས་སྐབས་གསར་བ་གི་རྗེས་ནས་ད་བོད་མི་རིགས་ཀྱི་སློབ་གསོ་གི་ཐོག་ལ་དུས་ཡུན་རིང་པོ་གི་ཕྱག་ལས་གནང་མྱོང་བ་དང་། དེའི་ཐོག་ལ་ད་མཛད་རྗེས་འབུར་དུ་ཐོན་པ། ད་ལྷག་པར་དུ་ད་ཆོས་ཕྱོགས་ཀྱི་ཆོས་རྒྱུན་མང་པོ་ཅིག་གི་རྒྱུན་མཐུད་ཡོང་དུས། ཨ་ནི་དགོན་པ་གྲྭ་ཚང་མང་པོ་ཅིག་གིས་ད་བརྩི་བཀུར་གནང་གི་ཡོད་རེད། དེ་ནང་བཞིན་གྱི་ད་སློབ་གྲྭ་ཁག་མང་པོ་ཅིག་གི་ནང་ལ་ཕེབས་གནང་བྱས་འཆད་ཁྲིད་གནང་། འདུག་སེ་བྱེད་དུས་སྐབས་ལ་ཨ་ནི་ཅིག་སློབ་ཕྲུག་མང་པོ་རེད། ད་ཅིག་སྤྱི་ཚོགས་ཐོག་ནས་གདེང་འཇོག་ཚད་མཐོ་པོ་གནང་གི་ཡོད་རེད། དེ་གི་རྒྱུ་མཚན་གྱིས་ཨ་ནི་ཁོང་གི་བཀའ་དྲིན་རྗེས་སུ་དྲན་བྱས་བྱས་ཨ་ནི་འདུག་སེ་བྱས་ནས་གདུང་གསོབ་གནང་གི་ཡོད་རེད་བསམ་བསམ་ཅིག་དྲན་གྱི་འདུག་ལགས། དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས། ད་ཅིག་ཨ་ལགས་བསེ་ཚང་དེ་དགུང་ལོ་མཐོན་པོ་རེད། དགུང་ལོ་བརྒྱད་ཅུ་གྱ་གྲངས་ཅིག་གི་སྒང་དགོངས་པ་རྫོགས་རྒྱུ་རེད་ཤག་དེ་འདྲ་ཡིན་དུས་ད་ཅིག་སྤྱི་ཚོགས་གསར་རྙིང་གཉིས་ཀ་གི་གནས་སྟངས་ཨ་ལགས་ཀྱི་ད་ཅིག་ག་རེ་ཟེར་དགོས་རེད་གོ། སྐུ་ཚེ་གི་བརྒྱུད་རིམ་གི་ནང་བརྒྱུད་ཡོད་རེད། དེ་འདྲ་ཡིན་དུས་ཨ་ལགས་བསེ་ཚང་དེ་ཐོག་མར་གང་ནས་འཁྲུངས་ནི་ཡིན་པ་དང་། དེ་ག་ནང་བཞིན་གི་ཨ་ལགས་བསེ་ཚང་གི་ནས་སྐུ་ཚེ་སྟོད་ལ་ཅིག་ད་སློབ་སྦྱོང་གནང་ཡ་དང་ཅིག་ད་ཐོས་བསམ་སློབ་གཉེར་གནང་ཡ་དེ་ཚོ་ག་བ་ག་བ་ནས་གནང་ཡོད་རེད། དེ་ཚོའི་སྐོར་ལ་དགེ་བཤེས་ལགས་ཀྱིས་ཅིག་གསུང་རོགས་གྱིས་ད། ལགས་སོ་ལགས། བསེ་རྡོ་རྗེ་འཆང་སྐུ་འཁྲུངས་ས་དེ་ད་རེབ་གོང་ཐེ་བོ་ནས་སྐུ་འཁྲུངས་པ་རེད། 1938་ཀྱི་ལོ་ལ་སྐུ་འཁྲུངས་གནང་བ་རེད། དེ་ནས་ཨ་རོལ་རིན་པོ་ཆེ་གིས་བསེ་སྐུ་ཕྲེང་ལྔ་པ་གི་ཡང་སྲིད་དུ་ཐུགས་ཐག་བཅད་བྱས་ནས་དེ་ནས་མར་གཏེར་ལུང་དུ་གདན་ས་བསྐོས་ནས་དེ་ནས་ཡར་དགུང་ལོ་ཕལ་ཆེར་15་ཡིན་པ་ཡོད་བསམ་སོང་། དེ་བ་ལ་ནི་ཡར་དབུས་གཙང་ལ་ཕེབས་ནས་དབུས་གཙང་ནས་ད་སློབ་གཉེར་གནང་། ཚད་མ་རྣམ་འགྲེལ་རེད། དེ་ནང་བཞིན་ཕར་ཕྱིན་རེད། དེ་ཚོ་ཚང་མ་གསན་བསམ་མཐར་ཕྱིན་པ་གནང་བྱས། ཨ་ནི་དེ་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ཕར་ཕྱིན་གྱི་དམ་བཅའ་བཞག་བྱས་བྱས་སྒོ་མང་གྲྭ་ཚང་ད་དར་ཐོག་ལ་ཡོད་དེ་རེད་བ། དེ་དུས་སྐབས་ལ་ཨ་ནི་གསན་བསམ་སློབ་གཉེར་མཐར་ཕྱིན་པ་གནང་བྱས། ད་སྐབས་ཐོག་དེ་བ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་གི་གཟིམ་ཆུང་མཇལ་ཁ་ཞུ་ཡ་དང་། དེ་ནས་གསུང་ཆོས་གསན་ཡ་དང་། དེ་འདྲ་ལ་སོགས་པ་གནང་ཡོད་རེད། དེ་མ་ཟད་པཎ་ཆེན་རིན་པོ་ཆེ་ད་སྐུ་ཕྲེང་དགུ་པ་ཡིན་པ་ཡོད། པཎ་ཆེན་སྐུ་ཕྲེང་དགུ་པའི་སྐུ་མདུན་ལ་ཡང་བཀྲ་ཤིས་ལྷུན་པོ་ལ་ཕེབས་བྱས། ཡང་དེ་ནས་ཡང་གསུང་ཆོས་ར་དེ་ཞུས་བྱས། ཨ་ནི་དེ་ནས་པཎ་ཆེན་རིན་པོ་ཆེ་གིས་ཡང་ཆོ་ལོ་དེ་འདྲ་ར་གནང་བྱས། ད་འདུག་སེ་བྱས་ནས་གང་ལྟར་དབུས་གཙང་དང་མདོ་སྨད་ཁུལ་དུ་བ་ལ་ཨ་ནི་གསན་བསམ་མཐར་ཕྱིན་པ་གནང་བྱས། ད་དུས་འགྱུར་གྱི་བར་དུ་དགུང་ལོ་22་ཀྱི་བར་དུ་ཨ་ནི་ཁོང་རང་གི་སྤྱིར་བཏང་གི་ད་མིའི་གཤིས་ཀ་གི་ཐོག་ནས་ཡིན་ན་ཡང་ཧ་ཅང་གི་རྣམ་དཔྱོད་ཆེན་པོ་དང་། གཏམ་ཚིག་གསལ་པོ། ལྷག་པར་དུ་བཙུན་པོ་ཕུགས་རྒྱང་རིང་པོ་ལ་གཟིགས་ཐུབ་མཁན་དེ་འདྲ་ཡིན་དུས། ཨ་ནི་དུས་འགྱུར་མ་བྱུང་གི་ཡར་སྔོན་ལ་ད་ཁོང་གིས་ཨ་ནི་ཅིག་སྒྲ་རེད། རྩིས་རེད། དེ་ནང་བཞིན་སྙན་ངག་རེད། ནང་དོན་རིག་པ་ད་དེ་ཚོ་ཚང་མ་ལ་གསན་བསམ་མཐར་ཕྱིན་པ་ཅིག་གནང་བྱས་བྱས་འདུག་སེ་གནང་པ་ཅིག་རེད་ཤག་ལགས། དགེ་བཤེས་ལགས། ད་ང་ཚོའི་བོད་མི་ཚང་མ་གི་ད་ཅིག་མཁྱེན་ཁྱབ་ལྟར་དུ་ད་རྒྱ་ནག་གཞུང་གིས་བོད་ལ་སྤྱི་ལོ་1959་གི་ལོ་བོད་ཡོངས་རྫོགས་དེ་བཙན་འཛུལ་བྱས་ནས་དབང་སྒྱུར་བྱས་ནས་གི་རྗེས་ལ་ད་ཅིག་རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་འདྲ་བོ་དང་དེ་འདྲའི་གི་ད་ཧ་ཅང་གི་གདུག་རྩུབ་ཅན་གི་ལས་འགུལ་མང་པོ་ཅིག་བྱུང་ཡོད་རེད། ད་དེ་འདྲའི་གི་སྐབས་ལ་བོད་གི་ད་ཅིག་བླ་ཆེན་མི་ཆེན་དང་ད་ག་ནང་བཞིན་གི་མཁས་པ་ལ་སོགས་པ་མང་པོ་ཅིག་ད་བསད་ཡ་བསད། བཙོན་ཁང་ནང་བཅུག་ཡ་བཙོན་ཁང་ང་བཅུག་ད་དེ་འདྲ་བྱས་ནས་སྐུ་མཉེལ་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། དེ་འདྲ་ཡིན་དུས། དེ་གི་དུས་སྐབས་དེ་ལ་ཡང་ཅིག་ཨ་ལགས་བསེ་ཚང་གི་ཁོང་རང་གི་སྐུ་ཚེ་གི་ཅིག་མཛད་འཕྲིན་དང་ཁོང་རང་གི་ཅིག་སྐུ་ཚེ་གི་བརྒྱུད་རིམ་འདྲ་བོ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ལགས། ལགས། ཨ་ལགས་བསེ་ཚང་བསེ་རྡོ་རྗེ་འཆང་ལྟ་བུ་ལ་མཚོན་པ་ཡིན་ན། སྤྱིར་བཏང་བོད་ཁམས་ཡོངས་རྫོགས་ལ་དུས་འགྱུར་གྱི་སྐབས་སུ་ད་ཅིག་ཆོས་བྱེད་ཀྱི་བླ་མ་དང་དགེ་བའི་བཤེས་གཉེན་དགེ་འདུན་པ་དེ་ཚོ་གི་ཐོག་ལ་ད་དཔེ་མི་སྲིད་པའི་ད་དཀའ་ངལ་ཆེན་པོ་བྱུང་ཡོད་རེད། དེ་ནང་བཞིན་སྲས་རྡོ་རྗེ་འཆང་ལྟ་བུ་ཡིན་ན་ད་ཅིག་1958་ཀྱི་ལོ་ལ་ད་ང་ཚོ་མདོ་སྨད་ཁུལ་ལ་ཡིན་ན་1958་ཀྱི་སྐབས་ལ་ད་དུས་འགྱུར་མི་བཟད་པ་བྱུང་ཡོད་རེད། སྐབས་ཐོག་དེ་ལ་ཡིན་པ་ཡིན་ན་ཨ་ནི་ཁོང་རེ་མ་ར་ད་ཟི་ལིང་ལ་བཙོན་ཁང་དུ་ཕར་ཅིག་སྐྱེལ་བྱས། ཨ་ནི་དུས་སུ་སྐྱེལ་ཡོང་དུས་བཙོན་ཁང་ནང་ནས་ཡིན་པ་ཡིན་ན་ཡང་སྲས་རྡོ་རྗེ་འཆང་དེ་གཞན་དང་མ་འདྲ་བ་ཅིག་ལ། རེབ་གོང་སྐྱབས་མགོན་བདུན་པ་དང་ཨ་ནི་མཉམ་དུ་བཙོན་ཁང་གཅིག་ལ་འཁེལ་ཡོང་དུས་རེབ་གོང་སྐྱབས་མགོན་བདུན་པའི་སྐུ་མདུན་ནས་ད་གསུང་ཆོས་ཚད་མེད་པ་མང་པོ་ཞུས་གནང་བྱས་བྱས། ད་དེ་ཙམ་དུ་མ་ཟད་ཧ་ཅང་གི་སྲས་རྡོ་རྗེ་འཆང་འདི་བཙུན་པོ་ད་ཅིག་དགེ་ཚུལ་སློང་གི་སྡོམ་ཁྲིམས་དང་དེ་ཚོ་ཚུལ་བཞིན་དུ་སྲུང་བསྡད་མཁན་དེ་འདྲའི་ཅིག་རེད་ཤག་བཙོན་ཁང་ནང་ན་ཡོད་དུས་སྐབས་ལ་ཡིན་པ་ཡིན་ན་ཆོས་རྒྱལ་རྣམ་རྒྱལ་གྱི་བྱིན་རླབས་ཚུན་ཆད་པའི་དེ་ཁྱོན་ནས་ཅིག་གནམ་རྟེན་ཐང་རྟེན་གྱི་ཐོག་ལ་བྱིན་རླབས་ཞུས་བྱས་བྱས་ཨ་ནི་དུས་སུ་བྱས་ནས་ད་བཙུན་པའི་ཡོན་ཏན་དཔེ་དེ་ཧང་སང་བ་ཅིག་ཡིན་པ་ལ། ཨ་ནི་བཙོན་ཁང་ནང་ན་ཡོད་དུས་ཡིན་ན་ཡང་གསུང་ཆོས་ཞུ་ཡ་དང་དེའི་ནང་བཞིན་གྱི་ཅིག་བསྙེན་སྒྲུབ་གནང་ཡ་དང་གཟུངས་སྔགས་བཟླ་ཡ་ལ་སོགས་པ་དེ་འདྲའི་དཔེ་དྲང་པོ་མང་པོ་ཞེ་པོ་ཅིག་གནང་ཤག་དགེ་བཤེས་ལགས། ད་ཨ་ལགས་བསེ་ཚང་བཙོན་ཁང་ནང་ནས་ག་དུས་ཅིག་གི་བཙོན་གྲོལ་ཐོབ་པ་དང་དེ་ག་ནང་བཞིན་གྱི་ཅིག་བཙོན་ཁང་གི་ཆོས་ལ་ད་བཙོན་ཁང་གི་ཆོས་ལ་ཅིག་ཐོབ་མ་ཐག་ཏུ་ཁོང་རིགས་ཀྱི་ཅིག་ད་ཁོང་རིགས་ཀྱི་མི་ཚེ་སྐྱེལ་སྟངས་ལབ་ན་ད་ཁོང་རིགས་ཀྱི་སྐུ་ཚེ་གི་མཛད་འཕྲིན་དེ་ག་འདྲ་ཅིག་ཆགས་ཡོད་པ་རེད། ཅིག་ཁ་ཤས་ཀྱི་ཡང་ཅིག་ཕྱག་རྩོམ་དང་དེ་འདྲའི་གནང་ནོ་གི་ནང་བྱས་ན་ཅིག་དང་པོ་ཁོང་རིགས་ཅིག་ད་ཅིག་མི་དཀྱུས་མ་གི་ངོ་བོ་ལ་བཙོན་ཁང་ནས་ཐོན་མ་ཐག་ཏུ་བཞུགས་ཡོད་པ་གི་རྣམ་པ་འདྲ་བོ་དེ་འདྲའི་ཁ་ཤས་ཁ་ཤས་ཐོན་ཡོང་གི་འདུག་བོད་ཕྱི་ནང་ནས་ཡང་ཅིག་རྩོམ་པ་པོ་དེ་འདྲའི་གི་རྩོམ་བྲིས་བཞག་ནོ་དེ་འདྲའི་ལ་ལྟ་ཡོང་ན། ལགས་རེད་ལགས། ད་ཅི་འདྲའི་གཅིག་མཚུངས་རེད་ད། དུས་འགྱུར་གྱི་སྐབས་རེད། ད་དུས་འགྱུར་གྱི་ཅིག་སྲིད་ཇུས་ལྷོད་ཡངས་བྱུང་བའི་སྐབས་དུ་བ་ནས་ཡིན་ན་ཚུར་བཙོན་གྲོལ་བཏང་བའི་སྐབས་ལ་ད་མི་མང་དཀྱུས་མ་ནང་བཞིན་ཚུར་དོན་ཡ་མ་གཏོགས་ཅིག་གི་སྐབས་ཐོག་དེ་ལ་ཅིག་ད་བླ་མ་དང་སྤྲུལ་སྐུ་ཡིན་ཟེར་དཔོན་པོ་ཡིན་ཟེར་དེ་འདྲའི་མེད་དེ། ཨ་ལགས་བསེ་ཚང་ཡིན་ན་ཡང་1970་ཕལ་ཆེར་79་ཡིན་པ་ཡོད་བསམ་སོང་། དུ་བ་ལ་ད་བཙོན་གྲོལ་བཏང་བྱས་བྱས་ཨ་ནི་དེ་དུས་སྐབས་ལ་སྲིད་ཇུས་ལྷོད་ཡངས་ཀྱི་གོ་སྐབས་ཅིག་བྱུང་བྱས་དེ་ནས་ཕ་གི་གཙོས་ཀྱི་ད་དགེ་ཐོན་སློབ་གྲྭ་དེའི་ནང་ནས་ད་དགེ་རྒན་གནང་བྱས་དེ་ནས་ད་སྐུ་ཚེ་གི་ད་ཤེས་ཡོན་སློབ་གསོ་གི་ཐོག་ལ་ད་མ་གོམ་པ་འཕེལ་ཡ་དེ་འདྲའི་ཅིག་རེད་ཤག་དེ་ནས་རིམ་པས་ཞུས་པ་ཡིན་ན་ད་སྤྱིར་བཏང་ང་ཚོ་འདུག་སེ་སྲས་རྡོ་རྗེ་འཆང་ཁོང་གི་སྐུ་ཚེ་མཛད་པ་རྣམ་ཐར་ལ་འདུག་སེ་ལྟ་བ་ཡིན་ན། སྤྱིར་བཏང་གི་ད་ཅིག་མི་རིགས་ཀྱི་སློབ་གསོ་རེད། རིག་གནས་ཀྱི་སློབ་གསོ་རེད། ད་ནང་ཆོས་ཀྱི་སློབ་གསོ་གི་ཐོག་ནས་འདུག་སེ་ལྟ་བ་ཡིན་ན། ད་སློབ་གྲྭ་གཞི་རྐང་བཞུགས་ས་དེ་དགེ་ཐོན་སློབ་གྲྭ་རང་གི་ནང་ལ་ཞུགས་གནང་བྱས་བྱས་ད་དེ་གི་ཀན་ལྷོ་ཁུལ་གྱི་རིག་གནས་ཀྱི་སློབ་གསོ་གི་ཐོག་ལ་ད་རྐང་འཛིན་པ་བྱས་བྱས་ད་དུས་ཡུན་རིང་པོའི་བར་དུ། ད་དཔེ་མཚོན་ཅིག་ཞུ་བ་ཡིན་ན་པཎ་ཆེན་རིན་པོ་ཆེ་བཙོན་གྲོལ་བཏང་ནས་ལོ་10་ཡིན་ན་གཅིག་ལ་མ་གཏོགས་ཕྱག་ལས་གནང་ཐུབ་ཡོད་མ་རེད། ཨ་ལགས་ཚེ་ཏན་ཞབས་དྲུང་རིན་པོ་ཆེ་ལྟ་བུ་ཡིན་ན་བཙོན་གྲོལ་ཐོན་ནས་ཕལ་ཆེར་86་85་དེའི་བར་དུ་བྱས་ན་ད་ལོ་བདུན་བརྒྱད་ཅིག་མ་གཏོགས་ཕྱག་ལས་གནང་ཐུབ་ཡོད་མ་རེད། ད་དེ་ནང་བཞིན་གྱི་ཨ་ཁུ་དམུ་དགེ་བསམ་གཏན་ཚང་རེད། དེ་ནང་བཞིན་དུང་དཀར་རིན་པོ་ཆེ་རེད། སྐྱབས་རྗེ་ཤར་གདོང་རིན་པོ་ཆེ་རེད། ད་སྐྱབས་རྗེ་ཤར་གདོང་རིན་པོ་ཆེ་ཡིན་ན་ད་དགུང་ལོ་20་རྩ་གྲངས་ཅིག་གནང་བ་རེད། དུང་དཀར་རིན་པོ་ཆེ་ཡིན་ན་དེ་འདྲའི་ཅིག་གནང་བ་རེད། ད་ཡོངས་སུ་གྲགས་པའི་རྩོད་མེད་ཀྱི་མཁས་པ་དེ་དང་དེ་འདྲ་བོ་མང་པོ་ཅིག་ཨ་ནི་ཅིག་དགོན་པའི་ནང་ལ་ཆོས་ཕྱོགས་ཀྱི་མཛད་པ་བསྐྱངས་ཡ་རེད། དེ་ནང་བཞིན་མི་རིགས་ཀྱི་སློབ་གསོ་གི་ཐོག་ལ་ཕྱག་ལས་གནང་ཡ་དེ་ཚོ་དུས་ཚོད་ཐུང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 ་ལ་མ་གཏོགས་བསྐྱངས་ཐུབ་ཡོད་མ་རེད། སྲས་རྡོ་རྗེ་འཆང་ཡིན་པ་ཡིན་ན་79་ལོ་ནས་བྱས་ནས་ད་2019་གི་བར་གྱི་ད་ལོ་ངོ་40་གི་རིང་ཐད་ལ་ད་དུས་ཡུན་རིང་པོ་སློབ་གྲྭ་ཁག་གི་ནང་རང་ལ་བཞུགས་གནང་བྱས་བྱས་ཨ་ནི་མི་རིགས་ཀྱི་ད་རིག་གནས་ཀྱི་སློབ་གསོ་དེ་གོང་འཕེལ་ལ་བཏང་བྱས་ཨ་ནི་དུས་སུ་བྱས་ནས་ད་ཕྱག་ལས་གཞི་རྒྱ་ཆེན་པོ་གནང་ཡ་ཅིག་དང་། གྲུབ་འབྲས་ཡང་མངོན་གསལ་དཔེ་དེ་དོད་པོ་གནང་ཡ་ཅིག་དགེ་བཤེས་ལགས། ད་སྤྱི་ལོ་1978་དང་79་གི་བར་ནས་བཟུང་བྱས་ད་ཅིག་རྒྱ་ནག་ནང་ལ་ཏེང་ཞའོ་ཕིང་གི་དབང་ཆ་དེ་ཚུར་སླེབས་བྱས་ནས་ད་ཅིག་ཆོས་སྒོ་དེ་ཚོ་ཕྱེ་ཡ་དང་དེ་ག་ནང་བཞིན་གྱི་སྲིད་ཇུས་ཅུང་ཟད་གུ་ཡངས་དུ་བཏང་ཡ་དང་དེ་ག་ནང་བཞིན་གྱི་ད་ཅིག་མང་ཚོགས་ཀྱི་འཚོ་བ་ཡིན་ན་རང་མགོ་བྱེད་ཡ་དང་དེ་འདྲ་གི་གནས་ཚུལ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ཅིག་དེ་འདྲའི་གི་བཅོས་བསྒྱུར་སྒོ་འབྱེད་ཟེར་ཡ་གི་རྒྱ་ནག་གཞུང་གིས་བཤད་བཞིན་པ་གི་སྐབས་དེ་ལ་བོད་ཀྱི་ད་ཅིག་ཆོས་དང་རིག་གཞུང་རྒྱ་ནག་གཞུང་གིས་ཉམས་ཆག་ཧ་ཅང་ཤུགས་ཆེན་པོ་ཅིག་བཏང་བཞག་རྒྱུ་དེ་ད་ཚུར་བསྐྱར་གསོ་བྱེད་ཡ་གི་གོ་སྐབས་ཅིག་སླེབས་པའི་སྐབས་རེད་བ། དེ་འདྲ་ཡིན་དུས་ཁ་ཤས་ཀྱིས་ཡང་ཅིག་རྣམ་ཐར་དང་དེ་འདྲའི་བྲིས་བཞག་རྒྱུ་གི་ནང་ཨ་ལགས་བསེ་ཚང་དེ་ད་ཅིག་རྒྱ་ནག་གཞུང་གིས་ཅིག་ད་ཕ་གི་དབུས་གཞུང་གི་ཐད་ནས་གོ་ས་དང་དེ་འདྲའི་གནང་ཡ་གི་ཁོ་རང་ཚོ་གི་ད་གོ་ས་སྤྲད་ཡ་དང་དེ་འདྲའི་གི་ཅིག་བཀའ་མོལ་དེ་འདྲའི་བྱུང་ཡོད་པ་རེད་དེ། ད་ཨ་ལགས་བསེ་ཚང་དེ་ལ་ཕེབས་ཡོད་མ་རེད། ག་ཅི་ལབ་ན་ད་ཅིག་ས་གནས་ས་ཐོག་རང་ནས་ཆོས་དང་རིག་གཞུང་དེ་འདྲའི་ཅིག་བསྐྱར་གསོ་བྱེད་ཡ་དང་དེ་ཧ་ཅང་གི་གལ་ཆེན་པོ་ཅིག་ལ་དགོངས་བྱས་ནས་བཞུགས་རེད་ཟེར་ཡ་དེ་འདྲའི་གོ་ཡ་འདུག་དགེ་བཤེས་ལགས་ཁྱེད་རང་གི་ཅིག་དེ་འདྲའི་གི་སྐོར་གནས་ཚུལ་གསལ་བོ་མཁྱེན་གི་ཡོད་ན་ལགས། སྐྱབས་རྗེ་སྲས་རྡོ་རྗེ་འཆང་ལ་མཚོན་པ་ཡིན་ན། སྤྱིར་བཏང་རྒྱ་ནག་གཞུང་གིས་ད་དབུས་དང་ཞིང་ཆེན་དང་ཁུལ་དང་། ད་དེ་བ་ནས་ཅིག་གོ་གནས་སྤྲད་ཡ་ལ་སོགས་པ་དང་དེ་འདྲའི་གི་གནས་ཚུལ་དེ་མང་པོ་ཏན་ཏན་བྱུང་ཡོད་རེད་བསམ་གི་འདུག་ད་ཡིན་ན་ཡང་སྐྱབས་རྗེ་བསེ་རྡོ་རྗེ་འཆང་འདི་ག་འདྲས་ཅིག་རེད་ཟེར་ན། ཁོ་འཕྲལ་དང་ཕུགས་གཉིས་ཀྱི་ནང་གི་ཕུགས་ལ་གཟིགས་བསྡད་མཁན། ཅིག་རྒྱ་ཆུང་ས་ལས་ཆེ་ས་ལ་གཟིགས་བསྡད་མཁན། རྒྱ་ཆེ་ས་ལ་གཟིགས་པ་ཡིན་ན་ཡང་འགོ་རྩོམ་ས་དེ་ཆུང་ས་ནས་འགོ་རྩོམ་བསྡད་མཁན། དེ་འདྲས་ཅིག་རེད་ཤག་དཔེ་མཚོན་ཅིག་ཞུས་པ་ཡིན་ན་སྔོན་མ་པཎ་ཆེན་རིན་པོ་ཆེ་གི་དགོངས་གཞི་ཅིག་ཡོད་རེད། པཎ་ཆེན་རིན་པོ་ཆེ་གིས་ད་ཆོས་ལུགས་ཀྱི་སློབ་གསོ་དང་མི་རིགས་ཀྱི་རིག་གནས་ཀྱི་སློབ་གསོ་འདི་གོང་འཕེལ་གཏང་ཡག་གི་ཆེད་དུ། ད་པཎ་ཆེན་རིན་པོ་ཆེ་དབུ་མཛད་པའི་ཨ་ནི་མདོ་སྟོད་སྨད་དང་དབུས་གཙང་ཁུལ་གྱི་ད་བླ་མ་བླ་ཆེན། དེ་ནས་ད་དཔོན་ཆེན་ཁོང་རྣམ་པ་ཚོ་གིས་ད་རྒྱ་ནག་གཞུང་གི་དུས་འགྱུར་གྱི་གནས་བབ་ཀྱི་འོག་ལ་ད་ཉམས་ཆག་ཞེ་པོ་ཅིག་བཏང་པ་ཡིན་ཙང་། དེ་བསྐྱར་གསོ་བྱེད་ཡག་གི་ཆེད་དུ་ཨ་ནི་ག་རེ་ག་རེ་ཕྱག་ལས་གནང་དགོས་ཀྱི་འདུག་ཟེར་ཚོགས་འདུ་རབ་དང་རིམ་པ་ཅིག་ཚོགས་ཡོད་རེད། དེའི་ནང་ནས་དོན་དག་གཅིག་དེ་ག་རེ་ཟེར་ན། ད་པཎ་ཆེན་རིན་པོ་ཆེས་པེ་ཅིན་ལ་ནང་བསྟན་མཐོ་རིམ་སློབ་གླིང་དེ་བཙུགས་ནས། དུས་འགྱུར་གྱི་སྐབས་སུ་ད་རིག་གནས་ཀྱི་སློབ་གསོ་མྱོང་མ་མྱོང་མཁན། ཆོས་ལུགས་ཀྱི་སློབ་གསོ་མྱོང་མ་མྱོང་མཁན། དེ་འདྲའི་གི་ད་སློབ་སྦྱོང་བྱེད་ས་གི་མཐོ་སློབ་ཅིག་བཙུགས་ཡག་གི་འཆར་གཞི་བཏང་བྱས། ད་དེ་དུས་སྐབས་ལ་པཎ་ཆེན་རིན་པོ་ཆེའི་དགོངས་གཞི་ཧ་ཅང་གཞི་རྒྱ་ཆེན་པོ་རེད། སྐབས་ཐོག་དེ་ལ་མཚོན་པ་ཡིན་ན། བསེ་རྡོ་རྗེ་འཆང་ཁོང་རྒྱུན་འཁྱོལ་གྱི་ཐོག་ནས་མཐོ་སློབ་ཀྱི་ནང་ལ་ཞུགས་དགོས་ཀྱི་འདུག་ཟེར་བྱས། ཨ་ནི་པཎ་ཆེན་རིན་པོ་ཆེས་དེ་གསུངས་པ་རེད་དེ། བསེ་རྡོ་རྗེ་འཆང་གིས་གཟིགས་པ་དེ་ག་རེ་གནང་བ་རེད་ཟེར་ན། ད་དེ་ལ་གལ་ཆེན་པོ་རེད། ཡིན་ན་ཡང་འདི་ལ་ད་མདོ་དབུས་ཁམས་གསུམ་ག་བ་ས་ག་བ་ནས་ཨ་ནི་པཎ་ཆེན་རིན་པོ་ཆེ་རང་གིས་གཟིགས་པ་གནང་བྱས་དགོངས་བཞེས་གནང་པ་ཡིན་ན། ཨ་ནི་དེ་ལ་བརྟེན་བྱས་ཨ་ནི་ཅིག་སློབ་གསོ་གི་མི་སྣ་སྐྱེད་སྲིང་བྱེད་མཁན་གྱི་སྣེ་ཁྲིད་ཀྱི་མི་སྣ་གལ་ཆེན་མ་རག་པའི་དཀའ་ངལ་ཡོད་མ་རེད། ད་ཕ་གི་གི་ཀན་ལྷོ་ས་ཁུལ་དེ་ལ་མཚོན་པ་ཡིན་ན། རིག་གནས་ཀྱི་གནས་བབ་དེ་ཧ་ཅང་སྐྱོ་བོ་ཡིན་ཙང་། མ་གི་གི་སློབ་གྲྭ་དེ་གནད་འགག་ཆེན་པོ་ཡིན་ཟེར་བྱས་བྱས། ཨ་ནི་ཁོང་མར་དེ་ཀན་ལྷོ་གི་སློབ་གྲྭ་ནང་ལ་ཞུགས་གནང་བྱས། ད་དུས་ཡུན་རིང་པོ་བཞུགས་བྱས། དཔེ་མཚོན་ཅིག་ཞུས་པ་ཡིན་ན། ཁོང་གིས་ད་སྐུ་ངལ་ཚད་མེད་བསྐྱོན་བྱས་བྱས། ཐབས་མཁས་ཐུགས་རྗེ་མང་པོ་གི་ཐོག་ནས་བསྐྱངས་གནང་པ་བྱས་བྱས། ད་ཀན་ལྷོ་གི་ཧྲི་ཧྥན་ཞུ་ཞུ་ད་དགེ་ཐོན་སློབ་གྲྭ་དེ་ཕལ་ཆེར་2015་16ཅིག་ཡིན་པ་ཡོད། དེ་བ་ལ་ད་བོད་ཁུལ་གྱི་བརྒྱུད་དེ་དངོས་གཞི་གི་ད་སློབ་ཆེན་གྱི་བསྒྱུར་གནང་བྱས། ད་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕལ་ཆེར་སློབ་མ་15000ཟིག་གི་ནང་ལོགས་ལ་རྒྱ་མི་11000ཅིག་དང་། ད་ཁ་ཆེ་མང་པོ་ཡོད་རེད། ད་བོད་རིགས་གང་ལ་གང་འཚམ་མང་པོ་ཅིག་མཐོ་སློབ་དེ་འགྲིམ་ཐུབ་ཡག་གི་གོ་སྐབས་ཅིག་བྱུང་ཡ་དེ་ཡང་བསེ་ཚང་རྡོ་རྗེ་འཆང་གི་ཐུགས་རྗེ་བཀའ་དྲིན་ཅིག་རེད་བསམ་གྱི་འདུག་དུས་སུ་ད་ལྟའི་སྐབས་ལ་ད་ང་གཉིས་ཁྱེད་ཀྱིས་ད་གིན་བཀའ་འདྲི་ཞུ་བ་དེ་དེ་རེད། ཅིག་གཞན་དང་གཞན་ནས་གོ་ས་སྤྲད་པ་ཡིན་ན་ཡང་གོ་ས་དེ་ཚོ་རྦད་དེ་ཁྱོན་ནས་གང་མ་བྱས་ཀྱི་གཏིང་ཟབ་པོ་གི་ཕྱག་ལས་གནང་དེ་ཉིད་ཅིག་ཏན་ཏན་རེད་ཤག་འོ་དེ་ཅིག་ཞུས་ན་བསམ་སོང་། ལགས་སོ། དགེ་བཤེས་ལགས། ད་དེ་ནས་ཅིག་སྤྱི་བཏང་གི་ད་ཅིག་ང་རང་ཚོ་གི་བོད་པ་གི་ལྟ་སྟངས་བྱས་ན། ད་བླ་མ་གི་མཛད་འཕྲིན་ཟེར་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་ཅིག་མང་ཆེ་ཤོས་ད་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་དང་དེ་འདྲའི་མང་ཆེ་བ་ཅིག་ད་དགོན་པ་གི་ནང་ནས་གནང་ཡ་དང་། ཨ་ནི་ཅིག་སེར་མོ་བ་དང་དེ་འདྲའི་གི་སྡེ་ལ་གནང་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ཨ་ནི་ཨ་ལགས་བསེ་ཚང་ལྟ་བུ་མཚོན་ན། ད་དེ་ལས་ལྡོག་བྱས་ནས་རྦད་དེ་ཁོ་རང་ད་སྐུ་ཚེ་གི་ཅིག་ག་རེ་ཟེར་དགོས་རེད་གོ། མཛད་འཕྲིན་མང་ཆེ་ཤོས་ཅིག་ད་མི་སྐྱ་གི་སྤྱི་ཚོགས་ཀྱི་ནང་ལ་རིག་གནས་སྤེལ་ཡ་དང་། མི་སྐྱ་གི་སྤྱི་ཚོགས་ཀྱི་ནང་ལ་སློབ་གསོ་སྤེལ་ཡ་གི་སྒང་ལ་ཕྱག་ལས་གནང་འདུག་བ། དེ་འདྲ་ཡིན་དུས་ཁྱེད་རང་ཅིག་ད་ཨ་ལགས་ཚང་ལ་ད་རྒྱུས་ཡོད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཅིག་དེ་འདྲའི་གི་ཨ་ལགས་ཚང་གི་དགོངས་པ་ཅིག་བཞེས་དགོས་ཡ་དང་ཕྱག་ལས་ཅིག་གནང་དགོས་ཡ་དེ་ཅིག་དགོངས་པ་འདྲ་བོ་ག་འདྲ་ཅིག་གི་དམིགས་ཡུལ་ཅིག་དམིགས་ཡུལ་ལྟེ་བ་འདྲ་བོ་ག་འདྲ་ཅིག་ཁོང་རང་གི་དགོངས་པ་བཞེས་གི་ཡོད་རེད་ལགས། ཨོ་ལགས་སོ། དེ་ད་དྲི་བ་དཔེ་གལ་ཆེན་པོ་ཅིག་རེད་ཤག་སྐྱབས་རྗེ་བསེ་རྡོ་རྗེ་འཆང་རེད། དེ་ནང་བཞིན་གྱི་ད་ཅིག་མཁས་པ་ཡོངས་སུ་གྲགས་པའི་རྩོད་མེད་ཀྱི་མཁས་པ་མང་པོ་ཅིག་མི་རིགས་སློབ་གསོ་གི་སྟེང་ནས་སློབ་གྲྭ་ཁག་གི་ནང་ལ་ཕེབས་བྱས་བྱས། ད་སློབ་དེབ་རྩོམ་སྒྲིག་བྱས་པ་རེད། བྱས་ཡ་རེད། སློབ་མ་སྐྱེད་སྲིང་བྱས་ཡ་རེད། དགེ་རྒན་དེ་ཚོ་ལ་དགེ་རྒན་གྱི་འོས་སྦྱོང་སྤྲད་ཡ་རེད། དེ་དང་དེ་ལ་སོགས་པའི་ཕྱག་ལས་གནང་བྱས། སྤྱི་ཚོགས་རང་གི་ནང་ལ་ཕེབས་ཡ་གི་རྒྱུ་མཚན་དེ་ག་བ་ཐུག་བསྡད་ཡོད་རེད་ཟེར་ན། ང་ཚོ་བོད་མི་རིགས་འདི་ད་ཤོར་སོང་ཡ་དེ། མི་རིགས་གཞན་གྱི་དབང་སྒྱུར་གྱི་འོག་ལ་ད་ཤོར་ཡ་དང་། ད་ལྟ་མུ་མཐུད་ནས་བསྡད་ཡ་དེ་ག་རེ་བྱས་ནས་རེད་ཟེར་དྲི་བ་དེ་རེད། དེ་ག་རེ་རེད་ཟེར་ན། ང་ཚོ་ནང་ཆོས་མེད་ནས་ཉམས་སོང་བ་མ་རེད། དེ་མིའི་དབང་ལ་ཤོར་སོང་བ་དེ་མ་རེད། ང་ཚོ་ལ་ག་རེ་མེད་སོང་བ་རེད་ཟེར་ན། དེང་དུས་ཀྱི་རིག་གནས་མེད་པ། ཐུན་མོང་གི་རིག་གནས་མེད་པ། ཐུན་མོང་གི་སྐད་ཡིག་མེད་པ། ཐུན་མོང་གི་རྒྱལ་ཁབ་གཞན་དང་མི་རིགས་གཞན་གྱིས་སྦྱངས་བསྡད་པའི་ཚན་རིག་དང་ཨང་རྩིས་ལ་སོགས་པའི་ད་དེང་དུས་ཀྱི་ཤེས་ཡོན་མེད་པ་འདིའི་ཐོག་ནས་ད་མི་རིགས་གཞན་གྱི་གཉའ་གནོན་གྱི་འོག་ལ་ད་བསྡད་དགོས་ཡ་གི་གནས་སྟངས་དེ་བཙོན་ཁང་ནང་ནས་མངོན་གསལ་དོད་པོ་གཟིགས་ཡོད་རེད། དེ་ཡོད་ཙང་ད་རྣམ་པ་ཚོ་གི་ངོས་ནས་དགོན་པ་ནས་བསྡད་ཀྱི་ད་སྤྱི་བྱིངས་ཀྱི་ནས་བསྡད་ཟེར་ད་ཡོད་མ་རེད་དེ། དགོན་པ་ནང་ནས་བསྡད་ཀྱི་ད་གང་ལྟར་ ཅིག་ཁ་ཏོན་དགེ་སྦྱོར་བྱེད་ཡ་དང་འཆད་ཁྲིད་གནང་ཡ་དང་དུས་སུ་བསྡད་པ་ཡིན་ན་འགྲིག་དེ་འགྲིག་བསྡད་ཡོད་རེད་དེ། གསུང་ཆོས་གནང་ད་ཁྲི་ཐོག་ལ་བསྡད་ཨ་ནི་ཅིག་ཕ་དུང་རྒྱ་གླིང་བཏང་ཅིག་ཞུས་བསྡད་པ་ཡིན་ན་མ་འགྲིག་པ་དེ་གས་ཡོད་མ་རེད་དེ། ཡིན་ན་ཡང་ཁོང་རྣམ་པ་ཚོ་གི་གནད་འགག་ཆེ་ས་ལ་གཟིགས་བྱས། ཁ་ཤས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ལ་ཞུགས། ཁ་ཤས་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ལ་ཞུགས། ཁ་ཤས་བོད་ལྗོངས་ཀྱི་སློབ་གྲྭ་ཆེན་མོ་ལ་ཞུགས། དེ་འདྲའི་བྱས་ནས་ཨ་ནི་ཅིག་གོ་ཁམས་ཁུལ་ལ་ཡང་དེ་འདྲའི་སྐྱེས་བུ་དམ་པ་ཅིག་ཡོངས་སུ་གྲགས་པ་དེ་འདྲའི་བར། ཁོང་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་ད་ད་ལྟའི་དུས་ཚོད་ལ་ད་སློབ་གྲྭ་ཁག་གི་ནང་མི་སྐྱ་གི་སྡེ་ཚན་གྱི་ནང་ལོགས་ལ་ཡང་བོད་ཀྱི་རིག་གནས་ལ་ཤ་ཞེན་ཡོད་པ། བོད་ཀྱི་གནའ་བོའི་སྲོལ་རྒྱུན་གྱི་ཅིག་ག་རེ་ཟེར་དགོས་ནི་རེད་ད། ལེགས་པའི་ཆ་དེ་ཚོ་ལ་གཅེས་འཛིན་དང་རྒྱུན་འཛིན་བྱེད་ཡ་གི་བསམ་བློ་ཡོད་བསྡད་པ་དང་དེ་ཚོ་ཚང་མ་ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་རེད་ཤག་ད་མདོར་བསྡུས་ནས་ཞུས་པ་ཡིན་ན་ཁོང་རྣམ་པ་དེ་བྱས་ནས་བཞུགས་དགོས་ཡ་གི་རྒྱུ་མཚན་དེ། དེང་དུས་ཀྱི་ཤེས་ཡོན་དང་མི་རིགས་ཀྱི་སློབ་གསོ་དེ་རྗེས་ལུས་ཡིན་པ་དེ་གཟིགས་བྱས་བྱས་ད་སྐུ་ངལ་ཚད་མེད་སྐྱོན་གྱིས་དེ་ཞུས་པ་ཅིག་རེད་ཤག་ལ། ལགས་སོ། དགེ་བཤེས་ལགས། ད་ང་ཚོ་མང་པོ་ཅིག་གིས་ད་ཕལ་ཆེར་མཁྱེན་ཁྱབ་ལྟར་དུ་ད་ཅིག་གི་ནས་བསེ་ཚང་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་མཆོག་གི་མཛད་པ་གི་ད་ཚངས་སྲས་བཞད་པའི་སྒྲ་དབྱངས་དེ་བོད་ཕྱི་ནང་གཉིས་ཀ་ལ་སྐད་གྲགས་ཞེ་པོ་ཅིག་ཡོད་རེད། ད་ཅིག་གི་བོད་ཀྱི་མི་སྐྱ་གི་སྤྱི་ཚོགས་དང་དེའི་ནང་སྐད་གྲགས་ཞེ་པོ་ཅིག་ཡོད་རེད། ཤེས་ཡོན་ཅན་དེ་ཚོའི་ནང་དེ་ག་ནང་བཞིན་གྱི་ཕྱི་རྒྱལ་དང་ཧི་མ་ལ་ཡའི་རི་རྒྱུད་ཚང་མ་ཡོད་རེད། དེ་མ་ཡིན་པ་གི་ད་ཡང་ཅིག་དགེ་ལུགས་པ་གི་གྲུབ་མཐའ་ཅིག་མཛད་ཡོད་རེད། དེ་ད་དུང་དཀར་རིན་པོ་ཆེ་གི་བོད་ལྗོངས་སློབ་གྲྭ་ཆེན་མོ་གི་ནང་ཅིག་བཀའ་ཁྲིད་གནང་ཅིག་ན་ཧ་ཅང་གི་སྐད་གྲགས་ཆེན་པོ་དེ་འདྲ་རེད། ད་ཡིན་ན་ཡང་དེ་མ་ཡིན་པ་གི་ཡང་ཅིག་བསེ་ཚང་ཁོང་རིགས་གི་སྐུ་ཚེ་གི་ནང་ལ་ཅིག་ལྗགས་རྩོམ་མཛད་བྱ་རྒྱུ་དེ་ཚོ་ག་འདྲ་ག་འདྲ་ཆགས་ཀྱི་ཡོད་རེད། དེའི་ནང་ནས་ཡང་ཅིག་གསུང་རྩོམ་གལ་གནད་ཆེན་པོ་དེ་འདྲ་ག་འདྲ་ག་འདྲ་ལྗགས་རྩོམ་གནང་ཡོད་རེད་ལ། ལགས། སྐྱབས་རྗེ་བསེ་རྡོ་རྗེ་འཆང་གི་གསུང་འབུམ་ད་ལྟ་པར་སྐྲུན་བྱས་ཟིན་པ་པོད་ཆེན་པོ་གཅིག་གི་10་ཐམ་པ་ཡོད་རེད། ད་དེའི་ནང་ནས་ད་ཡོངས་སུ་གྲགས་པའི་ད་ཐུན་མོང་གི་སྐྱ་སེར་རིས་མེད་ཀྱི་ད་ལོངས་སུ་སྤྱོད་པའི་ད་ཡོངས་གྲགས་ཀྱི་ཚངས་སྲས་བཞད་པའི་སྒྲ་དབྱངས་དེ་གཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་དགེ་ལྡན་པའི་གྲུབ་མཐའ་དེ་གཅིག་ཆགས་ཀྱི་ཡོད་རེད། ད་དེ་ནང་བཞིན་ཨ་ནི་ཁོང་གིས་ད་འདུལ་བ་གི་ཡང་དཔེ་ཁྲིད་གནང་ཡ་སྒྲ་གཅིག་བྱས་བྱས་ཨ་ནི་སྒྲ་ཕབ་ཟིན་བྱས་ནས་ད་དེ་ཁོང་གིས་བཟོ་སྐྱོར་གནང་བྱས་བྱས་ད་འདུལ་བ་གི་ཡང་དེ་འདྲ་ཡོད་རེད། ད་གཞན་དང་གཞན་ཡང་མང་པོ་ཡོད་རེད་དེ། ད་དེའི་ནང་ནས་གལ་ཆེ་བ་ཡོངས་སུ་གྲགས་པ་ཅིག་ད་ཚངས་སྲས་བཞད་པའི་སྒྲ་དབྱངས་དེ་ཆགས་ཀྱི་ཡོད་རེད། ཚངས་སྲས་བཞད་པའི་སྒྲ་དབྱངས་དེ་དེ་འདྲའི་སྐད་གྲགས་ཆེན་པོ་དང་མཛད་པ་འཕྲིན་ལས་བོད་ཕྱི་ནང་མེད་པ་ཅིག་ཁྱབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཐུག་བསྡད་ཡོད་རེད་ཞུ་བ་ཡིན་ན། དུས་ཚོད་ཀྱི་ཆ་ནས་སྐབས་ཐོག་དེ་ལ་ཨ་ནི་ཨ་ལགས་དཔལ་ཚེ་ཏན་ཞབས་དྲུང་རིན་པོ་ཆེ་ང་ཚོ་བླ་མ་རིན་པོ་ཆེ་གི་སྙན་ངག་སྤྱི་དོན་དེ་ཡོད་རེད། སྙན་ངག་སྤྱི་དོན་དེ་56་གི་ལོ་ལ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ལ་བརྩམས་གནང་པ་ཅིག་རེད་དེ། པར་སྐྲུན་བྱས་ཏེ་རྒྱལ་སྤྱིའི་ནང་དུ་བ་ལ་ད་རྒྱལ་སྤྱིའི་འགོ་སྟོད་དུ་བ་ལ་པར་སྐྲུན་བྱས་པ་རེད། ཡིན་ནའང་དེ་ཆ་ཚང་པོ་ཅིག་ཡོད་མ་རེད། དུང་དཀར་རིན་པོ་ཆེ་གི་ཚིག་རྒྱན་རིག་པའི་སྒོ་འབྱེད་ཡོད་རེད། ད་དེ་ཨི་ཞང་ཚན་པ་ཅིག་ཡོད་རེད། ད་ཡུལ་དུས་ཀྱི་ཐོག་ནས་ཕར་བསྟུན་པ་ཡིན་ན་དེ་མཐའ་དཔྱོད་ཀྱི་རྣམ་གཞག་དེ་ཞེ་དྲག་ནང་ལ་ཡོད་མ་རེད། དེ་ཡིན་དུས་སྐྱབས་རྗེ་བསེ་རྡོ་རྗེ་འཆང་གི་ཚངས་སྲས་བཞད་པའི་སྒྲ་དབྱངས་དེའི་ནང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། རྩ་བ་དེ་དགོས། དེ་དང་འབྲེལ་བའི་ཐོག་ནས་ཁྲིད་རྒྱུན་གྱི་བརྒྱུད་པ་དེ་མར་ཡོང་རྗེས་བོད་མཁས་པ་ནས་བརྒྱུད་པའི་ཨ་ནི་ཁྲིད་རྒྱུན་དེ་ཡོད་རེད། དེ་སྙན་ངག་མེ་ལོང་མ་དང་དཔེ་དེ་འགྲོས་ཇི་མ་ཇི་བཞིན་མཐུན་པ་ཅིག་ཡོད་རེད། ད་དེའི་ཐོག་ནས་རྩ་བ་དེ་ཕར་ཅིག་ག་རེ་ཟེར་དགོས་ནི་ད་གོ་བ་དེ་ཆ་ཚང་ཅིག་ལེན། ཡང་དེ་དང་རིག་པའི་འགྲོས་ཀྱི་ཆ་ནས་ཡང་ཅིག་ཁོ་སྤྱིར་བཏང་དེ་གི་གཞུང་ཤིང་དང་མཐུན་པ་ཅིག་ལ་ཏོག་ཙམ་ཏོག་ཙམ་མ་འདྲ་བ་རྒྱལ་དབང་ལྔ་པའི་སྙན་ངག་སྙན་འགྲེལ་ཨ་ནི་དབྱངས་ཅན་དགྱེས་གླུ་ཡོད་རེད། དེའི་ཁྲིད་རྒྱུན་གཉིས་ཀ་མཉམ་དུ་དཀྲུག་དཀྲུག་བཏང་ནས་ཁྲིད་རྒྱུན་གྱི་ཐོག་ནས་མར་འགྲེལ་བ་ཅིག་བྱས་ནས། དེའི་ཐོག་ནས་ད་ཁམས་འགྲེལ་དང་དེ་ནང་བཞིན་གྱི་བང་སྒྲིག་དང་ད་སྙན་ངག་གི་འགྲེལ་བ་གྲགས་ཅན་གྲགས་ཅན་དེ་ཚོ་ལ་རྩོད་སྤོང་གི་མཐའ་དཔྱོད་རྒྱན་རེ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 ་མར་འགྲེལ་བཤད་བརྒྱབ། ཨ་ནི་བོད་མཁས་པ་དང་དབྱངས་ཅན་དགྱེས་གླུ་དེ་བཞག་སྐབས་རེ་ད་སྦྱར་རྒྱན་དང་སྦྱར་གཟུགས་དང་སྦྱར་བ་གི་སྐོར་གྱི་ད་རྒྱན་དེ་ཚོ་གི་སྐོར་དེ་བ་ལ་ཏོག་ཙམ་ཁ་གསལ་བོ་ཡོང་ཡག་གི་ཆེད་དུ་ཞྭ་དམར་རིན་པོ་ཆེ་གི་སྙན་ངག་བདུད་རྩིའི་མཆོད་ཡོན་ལ་སོགས་པའི་ཡང་འགྲེལ་བ་རེ་དགོས། དེ་འདྲའི་བྱས་ནས་གང་ལྟར་སྙན་ངག་མེ་ལོང་མ་གི་རྩ་བ་དེ་ད་དཔེ་དེ་སྒོག་པ་པགས་པ་བཤུས་པ་ནང་བཞིན་ཅིག་གསལ་ལྷང་ལྷང་སྟོན་ཐུབ་ཡ་ཅིག་ཡོད་པ་གང་ཞིག་ལ་སྐབས་རེ་སྐབས་རེ་འགྲེལ་བ་དེའི་ཐོག་ལ་ཡང་མཐའ་དཔྱོད་དེ་གསལ་གནང་ཡོད་རེད། དགག་བཞག་དེ་གསལ་གནང་ཡོད་རེད། བྱས་ཙང་གི་ད་རྩ་བ་གི་རྩ་བ་ཡོད་པ། འགྲེལ་བ་ཡོད་པ། མཐའ་དཔྱོད་ཡོད་པ། ཆ་ཚང་པོ་ཅིག་ཡིན་ཙང་དུས་ཚོད་དང་མཐུན་པ་རྗེས་འདེད་རན་པ་ཡིན་ཙང་དེའི་ཐོག་ལ་ཏོག་ཙམ་ཅིག་མཛད་འཕྲིན་ཆེན་པོ་ཆགས་རེད་བསམ་གྱི་འདུག་ལགས་སོ། དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས། ཨ་ནི་ཁྱེད་རང་ཡིན་ན་ད་ཅིག་བོད་ནང་ནས་ད་ཨ་ལགས་བསེ་ཚང་མཉམ་དུ་ཨ་ནི་ཆོས་འབྲེལ་བཞག་པ་དང་དེ་ག་ནང་བཞིན་གྱི་ད་ཅིག་ཨ་ལགས་བསེ་ཚང་ཧ་ཅང་གི་རྒྱུས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་ ཁྱེད་རང་གི་ཆོས་འབྲེལ་གྱི་བརྒྱུད་རིམ་དང་ཨ་ནི་ཅིག་ད་ཨ་ལགས་བསེ་ཚང་གི་ཅིག་ཁོང་རང་གི་ཐུགས་གཤིས་དང་དེ་ཚོ་ག་འདྲ་ཅིག་ཡོད་རེད་ལ། ལགས། སྐྱབས་རྗེ་བསེ་རྡོ་རྗེ་འཆང་ལ་ཆོས་འབྲེལ་ཞུ་ཡ་དེ། 92གི་ལོ་ལ་ད་ལྟ་མགར་རྩེ་ལྕགས་ཟམ་མགར་རྩེ་ལ་དུས་འཁོར་དབང་ཆེན་གནང་བ་རེད། དེ་དེ་དུས་སྐབས་ནས་ཆོས་འབྲེལ་ཡོད་རེད། ཕྱིས་སུ་96 97དུ་བ་ལ་ཨ་ནི་རེབ་གོང་རོང་པོ་དགོན་ཆེན་ལ་ཚུར་ཨ་ནི་གདན་འདྲེན་ཞུས་བྱས། དེ་ནས་བྱས་ནས་ཨ་ནི་དེ་དུས་སྐབས་ལ་ད་གསུང་ཆོས་སྐུ་ཞབས་ཨ་རོ་རིན་པོ་ཆེ་གི་གསུང་འབུམ་གྱི་ལྗགས་ལུང་། དེ་ནང་བཞིན་ད་རྟ་མགྲིན་ལྕགས་རི་གི་རྗེས་གནང་། ཆོས་རྒྱལ་ཕྱི་ནང་གསང་གསུམ་གྱི་རྗེས་གནང་། ཨ་ནི་རྒྱུད་པ་གྲྭ་ཚང་ལ་མཁས་གྲུབ་རིན་པོ་ཆེའི་གསུང་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་གི་ཞལ་ལུང་ལ་སོགས་པ་ད་དེ་འདྲའི་མང་པོ་གནང་བ་རེད། ཡང་དེའི་ལོ་རྗེས་མ་དེ་ལ་མཚོན་པ་ཡིན་ན་ཡང་དུས་སུ་ཡང་གསུང་ཆོས་དཔེ་མང་པོ་གནང་བ་རེད། སྐབས་ཐོག་དེ་ལ་མཚོན་པ་ཡིན་ན་ཁྲི་རྒན་འཇམ་པའི་དབྱངས་ཀྱི་གསུང་འབུམ་གྱི་ལུང་དང་ཨ་ནི་དབེན་ས་བཀའ་འབུམ་གྱི་ལུང་ལ་སོགས་པ་དུས་སུ་ཞུས་པ་རེད། ད་དེ་ཕྱིས་སུ་མ་གཏོགས་གནང་ཡོད་མ་རེད། ཁྲི་རྒན་འཇམ་པའི་དབྱངས་ཀྱི་གསུང་འབུམ་གྱི་ལྗགས་ལུང་ནི་གང་འཚམ་ཕར་ཞུས་ཡོད་རེད། ཨ་ནི་སེམས་བསྐྱེད་མཆོད་པ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་ཞུ་ཡག་གི་སྐལ་བཟང་གི་གོ་སྐབས་ཐོབ་ཡོད་རེད། ད་ཅིག་དེའི་ནང་ནས་ང་སྒེར་རང་འབྲེལ་བ་ཡོད་པ་ཅིག་ལ་མཚོན་པ་ཡིན་ན། སྐྱབས་རྗེ་ཤར་གདོང་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་ཀྱི་སྟོན་སྐུལ་ཞུས་བྱས་ཨ་ནི་ཁོང་གིས་དེ་ཨ་ནི་སྐྱབས་རྗེ་ཤར་གདོང་རིན་པོ་ཆེའི་གསོལ་འདེབས་ཞབས་བརྟན་གསོལ་འདེབས་པད་དཀར་ཆུན་པོ་ཟེར་ཡ་ཅིག་ཨ་ནི་ཁོང་གིས་རྩོམ་པ་གནང་ཡ་ལ་སོགས་པ་ད་དེ་འདྲའི་ཧ་ཅང་གི་ད་ཆོས་འབྲེལ་མཐུག་པོ་དང་བཀའ་དྲིན་རྦད་དེ་མཚུངས་ཟླ་མེད་པ་ཅིག་དེ་འདྲ་ཅིག་ཡིན། ལགས་འོང་ལགས། ལགས་སོ་དགེ་བཤེས་ལགས། ད་མཐའ་མའི་སྐར་མ་1མ་ཞིག་མི་འདུག་ད་མཐའ་མ་གི་དྲི་བ་དེ་དེ་ཡིན། ད་ཨ་ལགས་བསེ་ཚང་འདི་སྐུ་ཕྲེང་དྲུག་པ་རེད་ཤག་དེ་འདྲ་ཡིན་དུས་ཅིག་སྐུ་ཕྲེང་སྔ་མ་དེ་ཚོ་ནས་བཟུང་ནས་སྐུ་ཕྲེང་དང་པོ་དེ་ག་འདྲ་ཅིག་ནས་འགོ་བཙུགས་ནས་ཡིན་པ་དང་ཅིག་ད་ཨ་ལགས་བསེ་ཚང་གི་སྐུ་ཕྲེང་རིམ་པ་དེ་ཚོ་ཡང་ཅིག་མདོ་སྨད་ཀྱི་སྤྱི་ཚོགས་དང་ལྷག་པར་དུ་ཡང་ཅིག་དགེ་ལུགས་པ་གི་ཅིག་ཆོས་བརྒྱུད་ལ་དད་པ་བྱེད་མཁན་གྱི་སྤྱི་ཚོགས་དེ་ཚོའི་ནང་ཅིག་ཤུགས་རྐྱེན་ཆེན་པོ་དང་དེ་འདྲ་ཆགས་དགོས་ཡ་ག་འདྲ་ཡིན་ན་ལགས། ལགས། སྤྱིར་བཏང་མ་གཞི་ནས་བསེའི་སྐུ་ཕྲེང་དང་པོ་དེ་ཧ་ཅང་གི་བོད་ཀྱི་མཁས་པ་གི་མི་སྣ་གི་ལོ་རྒྱུས་ཀྱི་ནང་ལ་ཡོངས་སུ་གྲགས་པའི་རྩོད་མེད་ཀྱི་མཁས་པ་ཅིག་རེད། ཁོང་ཡར་ཀུན་མཁྱེན་འཇམ་དབྱངས་བཞད་པའི་སྐབས་ལ་ཨ་ནི་དབུས་སུ་ཕེབས་ནས་སྤྱིར་བཏང་རྩ་བའི་བསེ་ཚང་ཟེར་དེ་ལ་ཀུན་མཁྱེན་འཇམ་དབྱངས་བཞད་པའི་ཐུགས་སྲས་ཡིན་པའི་ཆ་ནས་བསེ་ཚང་ཟེར་མཁན་ཅིག་ཡོད་རེད་དེ། ད་དེ་ཅིག་སྒྲ་འདྲ་བོ་གི་ཆ་ནས་ཕར་ཆགས་རེད་མ་གཏོགས་དོན་དངོས་ཐོག་རེབ་གོང་བསེ་ལུང་ཉ་ལུང་ནས་འཁྲུངས་བྱས་ཨ་ནི་ཡར་ཕེབས་པ་ལ་བརྟེན་ནས་པ་ས་འདྲ་ངེ་བསེ། ཨ་ནི་བསེ་ངག་དབང་བཀྲ་ཤིས་ཟེར་བྱས་ད་དུས་སུ་ཐོག་རྣམ་པ་ཅིག་རེད། ད་ཁོང་དབུས་ལ་ཕེབས་སློབ་གཉེར་ཆ་ཚང་གནང་། ཨ་ནི་མར་ཕེབས་ཡོང་དུས་ཀུན་མཁྱེན་རིན་པོ་ཆེ་གི་ད་གདན་ས་བཀྲ་ཤིས་འཁྱིལ་ཕྱག་བཏབ་གནང་བྱས། ད་བཀྲ་ཤིས་འཁྱིལ་ཕྱག་བཏབ་གནང་བྱས་ད་ཀུན་མཁྱེན་རིན་པོ་ཆེ་བཀྲ་ཤིས་འཁྱིལ་ཕྱག་བཏབ་གནང་ནས་ཞེ་དྲག་གདན་ས་དེ་སྐྱོང་ཡག་གི་དུས་ཚོད་བྱུང་ཡོད་མ་རེད། ཕལ་ཆེར་དགུང་ལོ་13ཅིག་མ་གཏོགས་ཡོད་མ་རེད་བསམ་གྱི་འདུག་ད་དེའི་རྗེས་ལ་ཐུགས་སྲས་ངག་དབང་བཀྲ་ཤིས་ཀྱིས་དགུང་ལོ་30ཕལ་ཆེར་32 33ཅིག་ཡིན་པ་ཡོད། དེ་འདྲའི་ཅིག་གི་རིང་དེ་ལ་ཕར་བསྐྱངས་གནང་བྱས། བསྐྱངས་པ་ཙམ་དུ་མ་ཟད་ད་བརྩི་བཞག་ངེས་ཅན་དུ་མ་གནང་བྱས། ཨ་ནི་གསུང་རྩོམ་ཡང་མང་པོ་གནང་། འོ་དེ་འདྲའི་བྱས་བྱས་ཨ་ནི་ཅིག་ཀུན་མཁྱེན་འཇམ་དབྱངས་བཞད་པའི་ཐུགས་སྲས་ཡིན་པ་ལ། ཨ་ནི་དེ་གི་འཕྲིན་ལས་ཀྱི་རྒྱུན་བསྐྱངས། བཀྲ་ཤིས་འཁྱིལ་དུ་བཟོ་བས་དེ་ཅིག་ཕ་གི་བུ་ལ་སྤྲད། བུ་གི་བས་དེ་ད་ཁོ་གདན་ས་དེ་ཕར་ཙོག་ཙོག་བཟོ་བསྡད་མཁན་དེ་གཙོ་ཆེ་ཤོས་བསེ་ངག་དབང་བཀྲ་ཤིས་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་ཀུན་མཁྱེན་ཡབ་སྲས་གསུམ་ཟེར་ད་ཡོངས་སུ་གྲགས་པ་དུས་སུ་ཆགས་བསྡད་ཡོད་རེད། དེ་ཨ་ནི་གཅིག་དེ་ཀུན་མཁྱེན་འཇམ་དབྱངས་བཞད་པ། སྲས་དེ་བསེ་ངག་དབང་བཀྲ་ཤིས། བདེ་བ་ཚང་དེ་ཚོ་ཡིན་ན་ཀུན་མཁྱེན་ཡབ་སྲས་གསུམ། ཀུན་མཁྱེན་ཡབ་སྲས་གསུམ་གྱི་གསུང་རྩོམ་དེ་ཨ་ནི་བླ་བྲང་བཀྲ་ཤིས་འཁྱིལ་ཙམ་མ་རེད། སྒོ་མང་གི་ཡིག་ཆ་གཙོ་བོ་འཛིན་བསྡད་མཁན་གྱི་ཅིག་དཔལ་ལྡན་འབྲས་སྤུངས་ཀྱི་སྒོ་མང་གྲྭ་ཚང་རེད། ད་དེའི་རྗེས་སུ་འཇུག་པའི་ད་སོག་པོ་རེད། དེ་ནང་བཞིན་ད་ཅིག་རྒྱ་ནག་རེད། བོད་ཀྱི་ས་ཁུལ་རེད། ད་བོད་ཕྱི་ནང་གང་ལ་ཡིན་ན་ཅིག་ཐུགས་སྲས་ངག་དབང་བཀྲ་ཤིས་ཀྱི་གསུང་དེ་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་རྩོམ་ནང་བཞིན་ཅིག་གདེང་འཇོག་གནང་གི་ཡོད་རེད་བ། དེ་ཡིན་ཙང་བསེ་ངག་དབང་བཀྲ་ཤིས་དེ་ཧ་ཅང་གི་ད་དཔེ་ཅིག་ག་རེ་ཟེར་དགོས་ནི་རེད། ད་མཛད་འཕྲིན་ཆེན་པོ་དེ་འདྲས་ཅིག་ཡིན་ཙང་ཨ་ནི་སྐུ་ཕྲེང་ཕྱི་མ་ཕྱི་མ་རྣམས་ཚང་མ་ཡང་དུས་སུ་བྱས་ནས་ད་ཕལ་ཆེར་མཛད་འཕྲིན་རྒྱས་པ་རེད་བསམ་གྱི་འདུག་ལགས་སོ། དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས། དེ་རིང་ང་དང་མཉམ་དུ་ཨ་ལགས་བསེ་ཚང་གི་སྐུ་ཚེའི་མཛད་འཕྲིན་དང་ཕྱག་རྗེས་ཀྱི་སྐོར་ལ་གླེང་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨོ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་དགོས་པ། རྣམ་པ་ཚོས་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད།